ད་དེ་དེ་རིང་འདི་ང་ཚོ་ཁ་སང་གི་སྦྱོང་ཚན་གྱི་དྲི་བ་དེ་ལན་བཏབ་བཞག་རྒྱུ་འོ་ད་འདི་རེད། ད་དེ་ཡང་ཅོག་ཅོག་ཆགས་ཚུལ་དུ་ཡར་རྒྱུག་ཚུལ་དུ་བ། ལགས་སོ། དེ་ཡིན་དུས་ལ་ཡ་ད་གཟའ་པ་སངས་ཉིན་ཨ་ནི་བདེ་གྲོགས་དང་ཨ་ནི་ཚེ་རིང་གཉིས་ཀ་འཛིན་གྲྭ་ལ་འགྲོ་གི་ཡོད་རེད་ཟེར་ན་འགྲོ་གི་ཡོད་མ་རེད། ཨ་ནི་གཟའ་པ་སངས་ཉིན་ཚེ་རིང་ནང་ལ་བསྡད་ཀྱི་ཡོད། གུང་སེང་ཡིན་ཟེར་གི་འདུག་བ། དེ་ཡིན་དུས་འཛིན་གྲྭ་འགྲོ་ཡ་དེ་གོ་རྟགས་བྱས། ནོར་རྟགས་བྱས། ནོར་རྟགས་བྱས། ཨ་ནི་བདེ་གྲོགས་རྟག་པར་དགོན་པ་ལ་འགྲོ་གི་ཡོད་རེད་ཟེར་ན་མཆོད་མཇལ་འགྲོ་གི་ཡོད་རེད་ཟེར་ན་མཆོད་མཇལ་འགྲོ་གི་ཡོད་མ་རེད། ཨ་ནི་མཚམས་མཚམས་མོ་གྲོགས་མོ་མཉམ་ལྟད་མོ་ལྟ་འགྲོ་གི་ཡོད་རེད་བ། ཨ་ནི་དེ་ཡིན་དུས་ལ་ཡ་འདི་ནོར་རྟགས་བྱས། ད་གཟའ་མཇུག་སྔོན་མ་ཚེ་རིང་ཏོག་ཙམ་ན་ནས་ནང་ལ་བསྡད་པ་རེད་ཟེར་དེ་འགྲིག་རྟགས་རེད་བ། འོ་དེ་རེད། ད་དེ་ནས་ནམ་རྒྱུན་གཟའ་པ་སངས་ལ་ཚེ་རིང་ག་རེ་བྱེད་ཀྱི་ཡོད་རེད། ད་ལན་འདི་རེད། ཚེ་རིང་ནམ་རྒྱུན་གཟའ་པ་སངས་ལ་ནང་དུ་སྡོད་ཀྱི་ཡོད་རེད། གཅིག་བྱས། ད་དེ་ནས་དྲི་བ་འདིའི་ལན་ལ། ཡ་འདི་ལན་དེ་ཡང་འགྲོ་ཚར། ད་ག་རེ་རེད་ཟེར་ན་ཡང་བདེ་གྲོགས་ཀྱིས་གཟའ་མཇུག་ལ་ག་རེ་བྱེད་དགོས་རེད། མཚམས་མཚམས་གྲོགས་མོ་མཉམ་དུ་རྩེད་མོ་ལྟ་ག་འགྲོ་གི་ཡོད་རེད། འོ་དེ་རེད། བདེ་གྲོགས། གཟའ་མཇུག་ལ་རེད་བ། རེད། བདེ་གྲོགས་ལ་ཨ་ནི། གྲོགས་མོ་མཉམ་དུ། གཟའ་མཇུག་ལ། བདེ་གྲོགས་ལ་མཚམས་མཚམས་སུ་འཁྲིད་དགོས་རེད་བ། གཟའ་མཇུག་རྟག་པར་རེ་བཞིན་དུ་མི་འདུག་བ། མཚམས་རེ། མཚམས་རེ་གྲོགས་པོ་མཉམ་དུ་འགྲོ་གི་ཡོད་ཟེར། གྲོགས་པོ་དང་གྲོགས་མོ་མཉམ་དུ། གྲོགས་མོ་མཉམ་དུ། མཚམས་མཚམས་གཟའ་མཇུག་ལ་ལྟད་མོ་ལྟ་བར་འགྲོ་གི་ཡོད་རེད། ལོ་གསུམ་ཡོད་མ་རེད། ག་འདྲས་ཟེར། གཉིས་པ་ནང་ལ་གཤམ་གྱི་དྲི་བ་ལན་ཐོབ་ནང་ལ་དྲི་བ་གསུམ་ཡོད་ར། ཡོད་རེད་ཡོད་རེད། གཅིག་མེད་པ་བཟོ་ཡིན། ག་རེ་རེད་ཟེར་ན། དྲི་བ་གཉིས་འདྲ་བོ་རེད་འདུག་བ། ཚེ་རིང་གཟའ་པ་སངས་ལ་ག་རེ་བྱས་ནས་ནང་བསྡད་པ་རེད་ཟེར་འདྲ། ཚེ་རིང་ནང་ལ་གཟའ་པ་སངས་ག་རེ་བྱས་ནས་བསྡད་པ་རེད་ཟེར་འདྲ་གཉིས་འདུག་བ། དེ་ཡིན་དུས་ཁོང་གཉིས་དྲི་བ་གཅིག་པ་གཅིག་པ་རེད། ལན་གཅིག་པ་རེད། ཨ་ནི་གཉིས་ཀ་གུང་སེང་ཡིན་དུས་ནང་ལ་བསྡད་པ་རེད་ཟེར། འོ་དེ་རེད། མ་རེད། ཚེ་རིང་ག་རེ་བྱས་ནས་ནང་ལ་གཟའ་མཇུག་ལ་བསྡད་པ་རེད། ག་རེ་བྱས་ནས་ཚེ་རིང་ནམ་རྒྱུན་ག་རེ། ནམ་རྒྱུན་གཟའ་པ་སངས་ལ་ཚེ་རིང་ག་རེ་བྱེད་ཀྱི་ཡོད་རེད་ཟེར་འདུག་བ། ག་རེ་བྱེད་ཀྱི་ཡོད་རེད་ཟེར་ལབ་འདུག་བ། ཨ་ནི་ཚེ་རིང་ནམ་རྒྱུན་གཟའ་པ་སངས་ལ་ནང་དུ་སྡོད་ཀྱི་ཡོད་རེད། དེ་རིང་དྲི་བ་གཅིག་དེ་ག་རེ་རེད་དོ། དྲི་བ་གཅིག་དེ། ཨ་ནི་ཚེ་རིང་ག་རེ་བྱེད་འདུག་ཨ་ལས་དེ་གཉིས་འདྲ་གི་མི་འདུག་བ། འདྲ་གི་མི་འདུག་འདྲ་མི་འདུག་དགོངས་དག་ཁོ་འདྲ་གི་མི་འདུག་ད་འདི་གི་ཤོང་ས་མ་རུང་། ཤོང་ས་རེད་དམ་མ་རེད། ཡ། དེ་བྱས་ན་ཤོང་ས་འདུག་ད་དགོངས་དག་ཁྱོད་ཚོ་དེའི་དུས་ཚོད་དེ་འཕྲོ་བརླག་གཏོང་རོགས་བྱེད། འོ་སྐད་ཅིག་མར་རྒྱ། ལན། མཚམས་མཚམས་གྲོགས་མོ་མཉམ་འགྲོ་རེད། མཚམས་ཚེ་རིང་ག་རེ་བྱས་ནས་ནང་ལ་གཟའ་པ་སངས་ལ་ནང་ལ་བསྡད་པ་རེད་ཟེར་ན། གཟའ་པ་སངས་གཟའ་མཇུག་ལ་ང་ཏོག་ཙམ་ན་བྱུང་ཟེར་མ་རེད། ཚེ་རིང་ན་ན། མ་རེད་མ་རེད། དེ་མ་རེད་ད། དེ་མ་རེད། ཚེ་རིང་ག་རེ་བྱས་ནས། ཚེ་རིང་གཟའ་པ་སངས་ནམ་རྒྱུན་གཟའ་པ་སངས་ལ་ག་རེ་བྱེད་ཀྱི་ཡོད་པ་རེད། ག་རེ་བྱེད་ཀྱི་ཡོད་པ་རེད་ཟེར་བ་དེ་རེད་དོ། རེད། ག་རེ་བྱེད་ཀྱི་ཡོད་རེད། དེ་ད་དེ་སྒང་དེ་རེད། ཨོ་ཁོ་དེ་ལན་དེ་ཨོ་ཁོ་དེ་ཚེ་རིང་ཡང་གཅིག་ལན་གཅིག་དགོས་རྒྱུ་དེ་ག་རེ་ཟེར་ན། ཚེ་རིང་ག་རེ་བྱས་ནས་གཟའ་པ་སངས་ལ་ནང་ལ་སྡོད་པ་རེད་ཟེར་ན། ཚེ་རིང་ལན་ལ་གཟའ་མཇུག་སྔོན་མ་ང་ཏོག་ཙམ་ན་བྱུང་ཟེར། མ་རེད་མ་རེད། དེ་མ་རེད་མ་རེད། གཟའ་མཇུག་སྔོན་མ་མ་རེད། ཚེ་རིང་ག་རེ་བྱས་ནས་གཟའ་པ་སངས་ནང་ལ་བསྡད་པ་རེད་ཟེར། ལན་ཟེར། ཨ་ནི་ཚེ་རིང་། ང་གི། ང་གི། ག་འདྲས་ཟེར། ཧ་གོ་གི་ཡོད་རེད། ག་རེ་རེད། ཚེ་རིང་གཟའ་པ་སངས་ལ་ཏོག་ཙམ་ན་ནས་ནང་ལ་བསྡད་པ་རེད། གཟའ་པ་སངས་མ་རེད་ད། གཟའ་མཇུག་ལ་རེད་བ། མ་རེད། གཟའ་མཇུག་ལ་ན་ནས། གཟའ་མཇུག་སྔོན་མ། གཟའ་མཇུག་སྔོན་མ་ལ་ཏོག་ཙམ་ན་ནས། དེ་རེད། གཟའ་མཇུག་སྔོན་མ། བསྡད་པ་རེད། གཟའ་པ་སངས་ནམ་རྒྱུན་ཚེ་རིང་། ནམ་རྒྱུན་གཟའ་པ་སངས་ལ་ཚེ་རིང་ག་རེ་བྱེད་ཀྱི་ཡོད་རེད། ནམ་རྒྱུན་གཟའ་པ་སངས་ལ་ཚེ་རིང་། ཚེ་རིང་ནམ་རྒྱུན་གཟའ་པ་སངས་ལ་ནང་སྡོད་ཀྱི་ཡོད། ད་གཅིག་པ་གཅིག་པ་རེད། ལན་གཅིག་པ་གཅིག་པ་ནོ་རེད། ན་གི་ཡོད་ཟེར་དེ་མ་རེད་པས། མ་རེད་མ་རེད། གཟའ་མཇུག་ལ་ན་གི་འདུག་ཟེར་ལབ་སོང་ཨ་ཀོ། གཟའ་མཇུག་ལ། གཟའ་མཇུག་སྔོན་མ་ལ་ང་ཏོག་ཙམ་ན་ནས་ན་བྱུང་ནང་ལ་བསྡད་པ་ཡིན་ཟེར། གཟའ་མཇུག་ཟེར་དུས་ལ་གཟའ་ཉི་མ་ལ་གོ་དགོས་བྱས། ང་ཚོ་ཚང་མ། དེ་བྱས། ད་དེ་རིང་། ད་དེ་ནས་ཁ་སང་གི་ད་སློབ་ཚན་འདི། ཁ་སང་གི་སློབ་ཚན་འདི་ཚང་མས་གི་ཧ་གོ་སོང་གོ་མ་སོང་། ཧ་གོ་སོང་རྒན་ལགས། ཧ་གོ་སོང་། རེད་རེད་རེད། ཚང་མས་གི་ཧ་གོ་སོང་ན། རེད་བ། ད་ང་སྐད་ཆ་གཅིག་བཤད་རྒྱུ་ཡིན་རེད་བ། ད་ལྟ་བསྟན་འཛིན་ཟླ་འོད་ལགས། རྒྱས་པའི་གི་ཞེ་ས་ལ་ག་རེ་རེད་དོ། ད་རྒན་ལགས། རྒྱས་པ་གི་ཞེ་ས་ག་རེ་རེད་དོ། དམྱལ་བ། དམྱལ་བ་རེད་དོ་ཨ། དེ་ཡིན་དུས་ལ་དམྱལ་བ་ཟེར་དེ་དེ་ཁྱོད་ཀྱི་ཞེ་སའི་ནང་ལ་ཡ་སྐད་ཆ་ཚིག་ཁ་ཤས་བཤད་དེ་རེད་བ། དམྱལ་བ་ག་འདྲས་བཤད་ཀྱི་ཡིན། དགེ་རྒན་དེ་རིང་ང་ཚོ་ནང་ལས་དམྱལ་སོང་། རྒན་ལགས་ཀྱིས། རྒན་ལགས་ཀྱིས་ཟེར་དགོས་ར། རྒན་ལགས་ཀྱིས། རྒན་ལགས། ཨ་ནི། རྒན་ལགས་ཀྱིས་ང་ཚོ་ལ་ནང་སྦྱོང་གནང་ཡ་དེ་ཐུགས་དམྱལ་བ་འདྲ་ཟེར་འདྲ། དམྱལ་བ་འདྲ་ཟེར་ན་འགྲིག་གོ། ཕལ་ཆེར་རྒྱས་པ་འདྲ་ཟེར། ཕལ་ཆེར་ཨ་ནི་ཐུགས་དམྱལ་བ་འདྲ་ཟེར། ཐུགས་དམྱལ་བ་འདྲ། རྒྱས་པ། རྒྱས་པ་འདྲ་ཟེར་འགྲིག་རེད། དེ་ནས་བསྟན་འཛིན་ཆོས་དབྱངས་ལགས། ལགས་རྒན་ལགས། ཉན་པ་ཟེར་དེ་གི་ཞེ་ས་དེ་གསན་པ་རེད་དོ། ཨ་ནི། དེ་ལ་ཡང་ང་ཚོ་མདུན་ཕྱོགས་ཀྱི་བྱ་ཚིག་ལབ་ཡོད་དོ། མདུན་ཕྱོགས་ཀྱི་བྱ་ཚིག་ལབ་དུས་ག་རེ་ལབ་དགོས་རེད། རྒན་ལགས་ང་མདུན་ཕྱོགས་ཀྱི་བྱ་ཚིག་ག་རེ་ཧ་གོ་མེད། རྒྱུན་འཇུག་རྒྱུན་འཇུག་རྒྱུན་ཟེར་དུས་དུས་རྒྱུན་དུ་ཟེར་བ་རེད། དུས་རྒྱུན་དུ། སྤྱོད་ཟེར་དུས་བེད་སྤྱོད་བཏང་ཡག་དུས་རྒྱུན་དུ་ལ་བེད་སྤྱོད་བཏང་ཡག་གི་བྱ་ཚིག་ཉན་པ་ཟེར་དེ་བྱ་ཚིག་རེད་མ་རེད། རེད། ཉན་པ་དེ་བྱ་ཚིག་ཡིན་པའི་རྒྱུ་མཚན་ནོ་ག་རེ་རེད། ག་རེ་ཟེར་ན། ཉན་ན་རྗེས་བཏང་གི་རེད། ཨང་རྗེས་མཉམ་དུ་ཉན་རེད། ཨོ་རེད་རེད། ད་དེའི་གི་ཞེ་ས་དེ་ག་རེ་རེད་དོ། གསན་པ། ང་གསན་པ། ཡ་ཁྱོད་ཀྱི་ཨ་ནི་གསན་པ་དེ་ལ་ཡ། ཁ་སྐད་ཐོག་ནས་ག་རེ་རེད་ད། ཞེ་སའི་ཐོག་ལས་ཞེ་ས་དང་འབྲེལ་བའི་སྒོ་ནས་ཚིག་གྲུབ་ཅིག་བཟོས་ད་རེད་བ། སློབ་ཕྲུག་ཚང་མ་རྒན་ལགས་ལ་གསན་པ་རེད། སློབ་ཕྲུག་ཚང་མས་སློབ་སྦྱོང་ཡག་པོ་གསན་གནང་གི་འདུག་རེད་བ། རྒན་ལགས་ཀྱིས་ངའི་སྐད་ཆ་ཚང་མ་གསན་སོང་། རེད་བ། ཨོ་ཁེ། རེད། པཱ་ལགས་དང་ཨ་མ་ལགས་གཉིས་རྒྱལ་བ་རིན་པོ་ཆེའི་བཀའ་སློབ་གསན་གནང་གི་འདུག་རེད་མ་རེད། རེད། འོ་དེ་ག་བ་སྦྱར་བྱ་རེད་ཤག་དེ་ནས་བསྟན་འཛིན་ཉི་སྐྱིད་ལགས། བསྟན་འཛིན་ཉི་སྐྱིད་ལགས། བསྟན་འཛིན་ཉི་སྐྱིད་ལགས། ལགས། བསྟན་འཛིན་ཉི་སྐྱིད་ལགས། ཨ་ནི། ཉལ་བ་ཟེར་ཅིག་འདུག་ཨ། ཨོ། མཐོང་གི་འདུག་གས། མཐོང་གི་འདུག་བསྟན་འཛིན་ཉི་སྐྱིད། ཉལ་བ་ཟེར་དེ། ཨ་ནི་རྒྱུན་འཇུག་གི་བྱ་ཚིག་རེད་པས། ད་རིང་འགྲེལ་བཤད་བརྒྱབ་ཚར་སོང་ད། ཁྱོད་ཉན་མི་འདུག་ཨ། རྒྱུན་འཇུག་གི་བྱ་ཚིག་རེད་དམ་མ་རེད། ཉལ་བ་ཟེར་དེ། བསྟན་འཛིན་ཉི་སྐྱིད་ལགས། ག་རེ་གནང་གི་ཡོད། བསྟན་འཛིན་ཉི་སྐྱིད་ལགས། བསྟན་འཛིན་ཉི་སྐྱིད་ལགས། གོ་གི་འདུག་ཨ། བསྟན་འཛིན་ཉི་སྐྱིད། ད་ཡ་ཁོ་ཅོག་ཙེ་འོག་ལྷུང་སོང་། བསྟན་འཛིན་ཉི་སྐྱིད། གི་འདུག་ཉལ་བ་ཟེར་དེ་རྒྱུན་འཇུག་གི་ད་ལམ་སང་ཁ་རྒྱག་མ་ཤོག་རྒྱུན་འཇུག་གི་བྱ་ཚིག་རེད་ལབ་ཀྱི་འདུག་བ། ག་རེ་བྱས་ནས་རྒྱུན་འཇུག་གི་བྱ་ཚིག་ལབ་དགོས་རེད། བསྟན་འཛིན་ཆོས་དབྱངས་ཀྱིས་འགྲེལ་བཤད་བརྒྱབ་ཚར་རེད་ད། ད་ནི། ཉལ་བ་ཟེར་དེ་རྒྱུན་འཇུག་གི་བྱ་ཚིག་རེད། ཡ། ཁྱོད་རང་གྲོགས་པོ་བསྟན་འཛིན་བཟང་པོ། བསྟན་འཛིན་བཟང་པོ་ལ་ཉལ་བ་ཟེར་དེ་རྒྱུན་འཇུག་གི་བྱ་ཚིག་རེད་བ། རེད། རེད། རྒྱུན་འཇུག་གི་བྱ་ཚིག་ཟེར་དུས་ག་རེ་ཟེར་བ་རེད། འདི་རྒྱུན་འཇུག་གི་བྱ་ཚིག་ཟེར། རྒྱུན་འཇུག་ཟེར་འདུག་བ། རྒྱུན་འཇུག་ཟེར་གྱི་ལབ་འདུག་བ། རྒྱུན་འཇུག་རེད་ད། རྒྱུན་འཇུག་རྒྱུན་འཇུག་ཟེར་དུས་ག་རེ་ཟེར་བ་རེད། བྱ་བ་བྱེད་པ། ཨ་ལས། བྱ་ཚིག་ཟེར་ན། རྒྱུན་འཇུག་ཟེར་ན་ག་རེ་ཟེར་བ་རེད། བྱ་ཚིག་ཟེར་ན་ག་རེ་ཟེར་བ་རེད། ཡག་པོ་ཞིག་གསན་ཨ། ཡག་པོ་གསན་རོགས་བྱེད། ད་ང་ཕྲུ་གུ་གཞན་དག་ཅིག་ལ་འགྲེལ་བཤད་རྒྱག་བཅུག་ཡིན་ད། བསྟན་འཛིན་བཟང་པོ་དང་བསྟན་འཛིན་ཉི་སྐྱིད་གཉིས་ཡག་པོ་གསན་རོགས་ཨ། བསྟན་འཛིན་ཉི་སྐྱིད་ལགས། ད་བསྟན་འཛིན་ཉི་སྐྱིད་རྐུབ་བཀྱག་འོག་ལྷུང་ཚར་ཤག་བསྟན་འཛིན་ཉི་སྐྱིད་ལགས། དེ་ཡག་པོ་མེད་ཡིན་འགྲོ། མ་ད་གོ་གོ་ད་གོ་འདུག་ཁོ་གཉིས། བསྟན་འཛིན་ཉི་སྐྱིད་གང་འགྲོ་ཚར་སོང་། མི་འདུག་བསྟན་འཛིན་ཉི་སྐྱིད་གཏོང་ཡ་མི་འདུག་ཡ་ཡ། ད་ངས་ཕྲུ་གུ་གཅིག་ལ་ཡ་དྲི་བ་བཏང་གི་ཡིན། ད་ཁྱོད་ཚོ་གི་བརྙན་འདི་ཡར་ཁ་ཕྱེ་དགོས་ད། ང་ཚོ་ཕ་ནི་ལྟ་ཉན་ཡོད་ད། ཡང་ཁྱོད་ཚོ་ཞེ་པོ་སྤྱོད་པ་ཡག་པོ་ཟེར་ཡ་འདྲ་ད། ཡིག་ཚད་ཡག་པོ་ཟེར་ཡ་འདྲ། ཡང་དེ་གུ་བཅག་འགྲོ་གི་རེད་ད། བརྙན་ཁ་མ་ཕྱེ་ན། ཤེས་རབ་འོད་ཟེར་ལགས། གོ་གི་འདུག་ཨ། གོ་གི་འདུག་ཤེས་རབ་འོད་ཟེར་ལགས། ཉལ་བ་ཟེར་དེ་བྱ་ཚིག་རེད་བ། རེད། ཨོ། བྱ་ཚིག་རེད། བྱ་ཚིག་ཡིན་པའི་རྒྱུ་མཚན་ག་རེ་རེད། ཉལ་དུས་འགུལ་སྐྱོད་བྱེད་ཀྱི་རེད་པ། ཨོ། རེད་རེད་རེད། བྱ་བ། འགུལ་སྐྱོད་བྱེད་ཀྱི་རེད། ཨོ། དེ་ཡིན་དུས་ལ་བྱ་ཚིག་ལབ་དགོས་རེད། རེད་བ། ཨ་ནི་རེད། རྒྱུན་འཇུག་ཟེར་དུས་ག་རེ་ཟེར་བ་རེད། རྒྱུན་འཇུག་ངའི་བསམ་པར་རྒྱུན་འཇུག་ལབ་ཡིན་ན། རྒྱུན་དུ་བྱེད་པ། ཨོ། རྒྱུན་དུ་བེད་སྤྱོད་བཏང་བ། ཨོ། རྒྱུན་དུ་བེད་སྤྱོད་བཏང་བ། ཨོ། རྒྱུན་དུ་བེད་སྤྱོད་བཏང་ཡག་གི་ཚིག་རེད་མ་རེད། རེད། རེད་བ། རྟག་པར་རེ་བཤད་ནི། རེད། ཉི་མ་རྟག་པར་རེ། ཉི་མ་རྟག་པར་རེ་ཉལ་དགོས་རེད་བ། ནི་ང་ཚོ་ཉལ་དུས་མར་ཉལ་ཞིག་ཡར་ལངས་གི་ཡོད་ཟེར་འདྲ། ད་དེ་ཉི་མ་རྟག་པར་རེ་བེད་སྤྱོད་བཏང་ཡག་གི་ཚིག་རེད་བ། ཉལ་བ་རྒྱུན་འཇུག་གི་བྱ་ཚིག་རེད། རེད། རྒྱུན་འཇུག་གི་བྱ་ཚིག་རེད། རྒྱུན་འཇུག་རེད། བྱ་ཚིག་རེད། བྱ་ཚིག་ཡིན་པའི་རྒྱུ་མཚན་ག་རེ་རེད། ཉལ་དུས་འགུལ་སྐྱོད་བཏང་དགོས་ཡག་གི་ཚིག་དེ་ཚོ་ལ་བྱ་ཚིག་ལབ་ཀྱི་ཡོད་བ། རེད། དེ་རེད། ད་དེའི་གི་ཞེ་ས་དེ་ལ་ག་རེ་རེད་དོ། ཉལ་བ་གི་ཞེ་ས་གཟིམ་པ། གཟིམ་པ་རེད་ཤག་ད་གཟིམ་པ་དེ་ལ་ཁྱོད་རང་གི་ཞེ་སའི་ཐོག་ནས་ཚིག་གྲུབ་ཅིག་བཟོ་ན། ཚིག་གྲུབ་རིང་པོ་འདྲ་བཟོ་ན་ག་འདྲས་བཟོ་ས་རེད། པཱ་ལགས་ཨ་མ་ལགས་གཟིམ་ཁ་ཐེབས། ཨོ། ཏག་ཏག་པཱ་ལགས་ཨ་མ་ལགས་གཟིམ་ཁ་ཐེབས་སོང་ཟེར། རེད་བ། དེ་དཔེ་ཡག་པོ་བཟོ། རེད། རྒན་ལགས་གཟིམ་ཁ་ཐེབས་སོང་ཟེར། རེད་བ། ཡ་ཡ། ཐུགས་རྗེ་ཆེ། དཔེ་ཡག་པོ་ལན་བརྒྱབ་སོང་། ད་ངས་མི་གཅིག་ལ་ཡང་བསྐྱར་དྲི་བ་གཅིག་བཏང་གི་ཡིན། བསྟན་འཛིན་འཛོམས་པ་ལགས། བསྟན་འཛིན་འཛོམས་པ་ལགས། བསྟན་འཛོམས་ལགས། ལགས་ཀྱི་ལགས། འཐུང་བ་ཟེར་དེ་བྱ་ཚིག་རེད་དམ་མ་རེད། རེད་ཀྱི་ལགས། འཐུང་བ་དེ་བྱ་ཚིག་ཡིན་པའི་རྒྱུ་མཚན་ག་རེ་རེད། ཁ་ཅིག་ནི་ཆུ་འཐུང་དུས་ག་རེ་ཡིན་ན་འཐུང་དུས་ཙམ་པ་གཟུགས་པོ་འགུལ་སྐྱོད་བཏང་གི་ར། རེད་རེད་རེད། ད་འགུལ་སྐྱོད་གཏོང་བའི་གི་ཚིག་དེ་ལ་བྱ་ཚིག་ལབ་ཀྱི་ཡོད་རེད་བ། དེ་རྒྱུན་འཇུག་རེད། རྒྱུན་འཇུག་རེད་དམ་མ་རེད། རེད། རྒྱུན་འཇུག་གི་ཚིག་རེད་དམ་མ་རེད། རེད། རྒྱུན་འཇུག་གི་ཚིག་ཡིན་པའི་རྒྱུ་མཚན་ག་རེ་རེད། ཁ་ཅིག་ན་ག་དུས་ཡིན་ན་ཆུ་འཐུང་གི་ར། འཐུང་གི་ར། རེད་རེད། དུས་རྟག་པར་རེ་ཞིག་བེད་སྤྱོད་བཏང་ཡག་གི་ཚིག་ཅིག་རེད་བ། ཚིག་ཟེར་དགོས་ད། ཚིག་ཟེར་དགོས་ད་ཡང་། རྒྱུན་འཇུག་གི་ཚིག་རེད་བ། རྒྱུན་དུ་བེད་སྤྱོད་བཏང་ཡག་གི་ཚིག་ཅིག་རེད། ག་རེ་རེད་ཟེར་ན་ང་ཚོ་ཆུ་འཐུང་གི་ཡོད་ཟེར་ལབ་གི་ཡོད་བ། དེ་ཚོ་ཆ་ཚང་ཚིག་རེད་བ། ཆུ་འཐུང་གི་ཡོད་ཟེར་འདྲ། ཨ་ནི་ཇ་འཐུང་གི་ཡོད་ཟེར་འདྲ། ཐུག་པ་འཐུང་གི་ཡོད་ཟེར་འདྲ། ད་དེ་རྟག་པར་རེ་བེད་སྤྱོད་བཏང་གི་རེད་བ། རེད་མ་རེད། ཚིག་དེ་བེད་སྤྱོད་བཏང་གི་རེད་བ། དེ་འདི་མཐོང་བ་ཟེར་དེ་རྒྱུན་དུ་བེད་སྤྱོད་བཏང་ཡག་གི་ཚིག་རེད་ལ་རྒྱུན་སྤྱོད་ཀྱི་ཚིག་རེད། ད་ནི་མཐོང་བ་ཟེར་དེ་བྱ་ཚིག་རེད། དེ་ཡིན་དུས་ལ་རྒྱུན་དུ་བེད་སྤྱོད་བཏང་ཡག་རེད་ལ། ཨ་ནི་བྱ་ཚིག་ཡིན་དུས་རྒྱུན་སྤྱོད་ཀྱི་བྱ་ཚིག་ཟེར་འོ་དེ་རེད། ད་རྒྱུན་སྤྱོད་བྱ་ཚིག་མཐོང་བའི་གི་ཞེ་ས་དེ་ག་རེ་རེད། ཞེས་པ། ཨོ་ཞེས་པ་རེད། ཨ་ནི་ཁྱོད་རང་ད་ཅིག་ཞེ་སའི་ཐོག་ནས་ཚིག་གྲུབ་ཧྲིལ་པོ་རེ་བཟོ་ན། ག་འདྲ་བཟོ་ན་ད། ཁྱོད་རང་ཞེ་སའི་ཐོག་ནས་ཚིག་གྲུབ་རིང་པོ་ཅིག་བཟོ་ན། ཞེས་པ་ཟེར་དེ་ལ་ཡ། ཚིག་གྲུབ་ག་འདྲས་བཟོ་གི་ཡིན། རྒན་ལགས་ཀྱིས་ཁ་སང་དགོང་དག་ཐུག་པ་ཅིག་བཞེས་སོང་། ཐུག་པ་ཟེར་ལབ་རྒྱུ་མ་རེད་ད། བཞེས་ཐུག་ལབ་དགོས་རེད་ཡང་། བཞེས་ཐུག་ཨོ་ཡང་ཞེ་ས་རྐང་ཆག་ཞེ་ས་རྐང་ཆག་ཟེར་འགའ་ཡོད། ཞེ་ས་ལག་ཆག་ཟེར་འདྲ་ཞེ་ས་རྐང་ཆག་ཟེར་འདྲ། འོ་དེ་རེད། བཞེས་ཐུག་བཞེས་ཐུག་བཞེས་སོང་། བཞེས་མོག་བཞེས་སོང་། རེད་བ། བཞེས་མོག་དེ་ཐུགས་མཉེས་པོའི་སྒོ་ནས་བཞུགས་སོང་། བཞེས་སོང་ཟེར་ན་འགྲིག་གི་རེད། དེ་རྗེས། བསྟན་འཛིན་མཁྱེན་བརྩེ་རིན་པོ་ཆེ། མཁྱེན་བརྩེ་རིན་པོ་ཆེ། བསྟན་འཛིན་མཁྱེན་བརྩེ་ལགས། གད་མོ་བགད་ཟེར་གྱི་འདུག་བ། གད་མོ་བགད་དེ། རྒྱུན་སྤྱོད་ཀྱི་ཚིག་རེད་དམ་མ་རེད། རེད། རྒྱུན་སྤྱོད་ཀྱི་ཚིག་ཡིན་པའི་རྒྱུ་མཚན་ག་རེ་རེད། གང་ཡིན་ཟེར་ན་ང་ཚོ་ག་རེ་གད་མོ་ར་ག་དུས་ན་བགད་དེ་ཡིན་ར། མ་ཚིག་ཟེར་དུས་ལ་ཡང་སྐད་ཆ་ལབ་ཡ་དེ་ཟེར་བ་རེད་ད། གད་མོ་བགད་ཟེར་ཡག་དེ་རྟག་པར་རེ་ཞིག་བེད་སྤྱོད་བཏང་ཡག་གི་ཚིག་ཅིག་རེད་བ། ཁྱོད་རང་ག་རེ་རེད། ཁྱོད་རང་གད་མོ་བགད་སོང་ད་ཟེར་ཡང་འདྲ། ཁོ་གད་མོ་བགད་སོང་ད་ཟེར་ཡང་འདྲ། ད་དུས་རྒྱུན་དུ་ལ་ཉི་མ་རེ་རེ་ཕལ་ཆེར་རེ་རེ་རེ་བཤད་ཀྱི་རེད་བ། སྐད་ཆ་བཤད་ཀྱི་རེད་བ། རེད་མ་རེད། རེད། དེ་ཡིན་དུས་ལ་ཡ་བཞད་མོ་བཞད་ཟེར་ད་དེའི་གི་ཞེ་ས་དེ་བཞད་མོ་བཞད་རེད་བ། ཨ་ནི་བཞད་མོ་བཞད་ཟེར་ཡ་དེ་ལ་ཡ་ཁྱོད་རང་གི་ཞེ་སའི་སྒོ་ནས་ཚིག་གྲུབ་བཟོ་ན་ག་འདྲས་བཟོ་ས་རེད། གོང་ས་ཏཱ་ལའི་བླ་མ་བཞད་མོ་བཞད་སོང་། ཨོ་བཞད་མོ་བཞད་སོང་ཟེར། ད་དཔེ་ཡག་པོ་ཤེས་སོང་། བསྟན་འཛིན་ཉི་སྐྱིད་ལགས་ཤེས་སོང་ཡ། བསྟན་འཛིན་ཉི་སྐྱིད་ག་འདུག་བསྟན་འཛིན་ཉི་སྐྱིད་བརླག་ཚར་ཡིན་ས་རེད་ད། བསྟན་འཛིན་ཉི་སྐྱིད། བསྟན་འཛིན་ཉི་སྐྱིད་ལགས། ལགས། ཤེས་སོང་ཡ། ཤེས་སོང་། ཨོ་མ་ཤེས་ན་ལབ་དགོས་རེད་ད། ག་རེ་རེད་ཟེར་སོང་ན། ང་ལབ་ཉེན་རེད་བ། ཁོ་ཤེས་ཀྱི་མི་འདུག་ཟེར་ན་ངས་ལབ་ཀྱི་རེད་བ་ལོ། ཡང་ཁྱོད་རང་ཉན་དགོས་རེད་ད། ཉན་ཉན་རེད་བ། ང་གཉིས་ལས་འགན་རེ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 ་ཡོད་ད། ང་ལབ་ཉེན་རེད་བ། མ་ཤེས་ན་ངས་ལབ་དགོས་རེད། ཡང་ཁྱོད་མ་ཉན་ན་ངས་ལབ་འདོད་ཡོད་མ་རེད་ད། ལབ་རེད་ད། ཏག་ཏག་རེད། འོ་དེ་ག་རེད། ཡ་ཡ། འོ་དེ་བྱས། ད་ང་ཚོ་སང་ཉིན་གྱི་སྦྱོང་ཚན་ནང་ལ་ཡ་འདི་ཡོད་རེད། ད་སྦྱོང་ཚན་ནང་ལོགས་ལ་ག་རེ་འདུག་ཟེར་ན། དང་པོ་གཤམ་གསལ་ཞེ་ཚིག་རྣམས་ཕལ་ཚིག་ལ་བསྒྱུར། ཞེ་སའི་ཚིག་དེ་ཚོ་ལ་ཡ་ཕལ་སྐད་ལ་བསྒྱུར་དགོས་རེད། ལྗགས་ཀློག་གནང་། རེད་བ། དེ་ལ་ཡ་ག་རེ་བསྒྱུར་དགོས་ཡོད་མེད། ཕེབས་སྐྱེལ་ཞུས་ཟེར་དེ་ག་རེ་བསྒྱུར་དགོས་ཡོད་མེད། ད་ཡང་དེ་ལ་གཅིག་ཕེབས་ཚར་ཤག་དེ། ཨ་ལེ་འདི། ཨ་ལེ་འདི་ཁོ་ད་རེས་མཐོང་ཡག་མི་འདུག་འདི་བཞུགས་འདུག་གང་འདུག་ཨ་རེ་ཚེ་རིང་ལགས་ཅིག་ཞིག་ཟེར་གྱི་འདུག་ཕེབས། འདི་ཕེབས་ཚར་ཤག་ཚེ་རིང་ལགས་ནང་བསྡད་པ་རེད་ཟེར་ཏེ་དེ་ནི་འདུག་ཨ། ཨོ་ཚེ་རིང་ནང་བཞུགས་ཚར་འདུག་ཨ། གཏམ་ཟེར་དེ། རེད་བ། གཏམ་ཟེར་དེ། ཨ་ནི་ཕལ་སྐད་ལ་བསྒྱུར་ན་ག་རེ་བསྒྱུར་དགོས་ཡིན། གསུང་བ་ཟེར་དེ་ཕལ་སྐད་ལ་བསྒྱུར་ན་ག་རེ་བསྒྱུར་དགོས་ཡིན། བཞད་མོ་བཞད། བཤུམ། བསྙུང་། བསྙིལ། བསྙུང་། འོ་དེ་ཚོ་བྱས། ད་ད་ལྟ་ཡང་དཀའ་ལས་ཁག་ཅིག་འདི་ཡོད་རེད། གཉིས་པ་དཔེ་བསྟན་པ་བཞིན་ཞེ་ཚིག་རྣམས་བེད་སྤྱོད་བཏང་སྟངས་སྦྱོང་ཟེར། རིན་པོ་ཆེ་ལྗགས་ཀློག་གནང་སོང་། རིན་པོ་ཆེ་དཔེ་ཆ་ལྗགས་ཀློག་གནང་སོང་ཟེར་བ་དེ་ཟེར་དགོས་རེད་བ། རིན་པོ་ཆེ་ལྗགས་ཀློག་སྐྱོན། ལྗགས་ཀློག་གནང་སོང་ཟེར་ཡ་དེ་ལ་ལྗགས་ཀློག་སྐྱོན་ཟེར། དེ་མ་འདྲ་བ་ཅིག་བཟོ་དགོས་འདུག་བ། ད་འདིར་ལ་ཡ་ག་རེ་རེད། ཨ་ནི་ངའི་སྦྱོང་ཚན་རྣམས། ད་འདི་ལ་རེད། ད་འདི་ལ་ད་ངས་བཟོ་གི་ཡོད། ད་ཡང་གཞུག་ལ་ཡ་སོ་སོ་གཟབ་གཟབ་བྱེད་དགོས་ཡ་ཅིག་ལ་འདི་ལ་མ་འདྲ་བ་གཉིས་བཟོ་དགོས་འདུག་བ། དཔེར་ན་ད་ངས་ཅིག་བཟོ་གི་ཡིན། ད་འདི་ལ་ཡ། ངས་སྦྱོང་ཚན་རྣམས་རྒན་ལགས་ལ། ཨོ་ཧོ་ད་བྲིས། རྒན་ལགས་ལ་ཨ་ནི་འབུལ་ལམ་པ་ཡིན། གཅིག་བྱས། ད་ཡང་དེ་འདྲ་པོ་གཅིག་ལ། ངས་སྦྱོང་ཚན་འབུལ་ལམ་ཞེས་ཟེར་ནོ། ད་ག་འདྲས་སེ་བྲིས་པ་རེད། རྒན་ལགས་ལ། ཨ་ནི་ག་རེ་བྲིས་དགོས་རེད་ད། ད་ད་རེས་ག་རེ་རེད། ལྗགས་ཀློག་གནང་ཟེར་དེ་རེད། ལྗགས་ཀློག་སྐྱོང་ཟེར་གི་འདུག་བ། ད་འབུལ་ལམ་ཞུས་པ་ཡིན་ཟེར་དེ་ཚིག་འདྲ་པོ་གཅིག་བེད་སྤྱོད་གཏང་དགོས་རེད། ལགས། ཨ་ནི་ག་རེ་རེད། སྙན་འབུལ་ཞུས་པ་ཡིན། དོན་དག་གཅིག་པ་རེད་བ་ཁོང་གཉིས། རེད་མ་རེད། འབུལ་ལམ་ཞུས་པ་ཡིན། ལགས་རེད། གཅིག་པ་རེད་ཡང་། རེད། ངས་སྦྱོང་ཚན་རྣམས་རྒན་ལགས་ལ་འབུལ་ལམ་ཞུས་པ་ཡིན་ཟེར་དེ། ག་རེ་རེད་ཟེར་ཡང་ཁོ་ཞེ་སའི་ཐོག་ནས་ཡང་ཚིག་འདྲ་པོ་གཅིག་ངའི་སྦྱོང་ཚན་རྣམས་རྒན་ལགས་ལ་སྤྱན་འབུལ་ཞུས་པ་ཡིན་ཟེར་འདྲ། གོ་སོང་ངས། གོ་སོང་ངས་ལགས། འོ། དེ་ནང་བཞིན་གྱི་འདི་ལ་བཟོ་དགོས་རེད། ཕེབས་སྐྱེལ་ཞུས་ཟེར་འདྲ། དེ་ག་རང་། དབུ་མནའ་བཞེས་ཟེར་འདྲ། བརྙེས་ཟེར་འདྲ། དེ་ལ། ཨའོ། སྤྱན་འབུལ་དང་འབུལ་ལམ་ཟེར་ན་དོན་དག་གཅིག་པ་རེད། གཅིག་པ་རེད། འབུལ་ལམ། སྤྱན་འབུལ་ཟེར་ན་སྤྱན་ཟེར་ན་ག་རེ་ཟེར་བ་རེད། ལ། སྤྱན་ཟེར་ན་ག་རེ། སྤྱན་འབུལ་ཟེར་ཏེ་སྤྱན་ཟེར་ན་ག་རེ་ཟེར་བ་རེད། དྲི་བ། སྤྱན་སྤྱན་སྤྱན། ས་པ་བཏགས་སྤ་ཡ་བཏགས་སྤྱ་ན་སྤྱན། མིག་སྤྱན། འབུལ། མིག་ལ་བསྟན་པ་ཡིན་ཟེར་བ་རེད། ད་སྤྱན་འབུལ་ཟེར་ན། ཧ་གོ་སོང་ངས། ཧ་གོ་སོང་། ཨོ་ངས་སྦྱོང་ཚན་རྣམས་རྒན་ལགས་ཀྱི་མིག་ལ་བསྟན་པ་ཡིན་ཟེར་བ་རེད། ཨ་ནི་འབུལ་ལམ་ཞུས་ཟེར་ཏེ་རྒན་རྣམས་མིག་ལ་བསྟན་པ་ཡིན་ཟེར་བ་རེད། ད་གཅིག་པ་རེད་ཁོ་གཉིས། ཨོ་དེ་ག་རེད། ད་དེ་ནས་ཕེབས་སྐྱེལ་ཞུས། རེད་བ། ད་ཕེབས་སྐྱེལ་ཞུས་ལ་ཡ། གཞན་དག་འདུག་ཨེ་ཚིག་ཕེབས་སྐྱེལ་སྐྱེལ་མ་བྱེད། ཕེབས་སྐྱེལ་ཞུས་ཚིག་གཞན་དག་མི་འདུག་བ། མི་འདུག་ད་སོ་སོ་གི་ཡང་ཚུལ་ནི་རེད་བ། ལགས། དེ་ཚོ་དགོས་འདུག་ཕེབས་སྐྱེལ་ཞུས། དབུ་མནའ་བཞེས། བརྙེས། བརྙེས་ལ་ཡ་ཚིག་གཉིས་ཡོད། འདི་བརྙེས་བགྱིས། ཟེར་ཏེ་འོ་དེ་བྱས། དེ་བྱས། ད་དེ་ངས་ཁྱོད་ཚོ་སློབ་ཚན་གྱི་ཀློག་དེབ་དེ་བསྟན་གི་བསྟན་གི་མ་བྱས་ན་ཨ་ནི་ཡང་ཁྱོད་ཚོ་དེ་སློབ་ཚན་གྱི་ཀློག་དེབ་ལྟ་གི་ཡོད་དེ་མེད། ཁྱོད་ཚོ་ལྟ་གི་ཡོད་དེ་མེད། ལྟ་གི་ཡོད། ལྟ་དགོས་ད། ཀློག་དེབ་མ་བལྟས་ན་ཡོང་མ་རེད་ད། ད་ང་ཚོ་གི་ཀློག་དེབ་འདི་འདི་རེད་འདི། ད་ང་ཚོ་ཀློག་དེབ་སླེབས་འགྲོ་ཡོད་ས་རེད། སྤྱིར་བཏང་ཀློག་དེབ་སླེབས་འགྲོ་ཡོད་ས་རེད། ཀློག་དེབ་སླེབས་འགྲོ་ཡོད་རེད། ད་ང་ཚོ་སློབ་ཚན་གཉིས་པ་དེ་བྱས། ད་སློབ་ཚན་གསུམ་པ་འདི། སློབ་ཚན་གསུམ་པ་འདི་རེད། རྗེས་འཇུག་གི་བྱ་ཚིག་དེ་བྱས། ད་འདིའི་ནང་ལ་ཡང་ང་ཚོ་གི་ངས་གང་ཚོ་ལབ་འདུག་བ། འབུལ་ལམ་ཞུས། ཕེབས་སྐྱེལ་ཞུས། ཨ་ནི་དབུ་མནའ་བཞེས། བརྙེས། བཞེས། ད་ལྟ་ངས་སྦྱོང་ཚན་ནང་བྲིས་མེད་རྒྱུ་དེ་ཚོ་བཞེས། བཞད་མོ་བཞད། མཁྱེན། བཞེས། བཤུམ། བསྙིལ། གསན། གཟིགས། གཟིམ། བཞུགས་ཟེར་ཡ་འདྲ། ད་བཞི་པ་དེ་ལ་ཁྱོད་ཀྱིས་བྱ་ཚིག་གི་ཞེ་ས་གང་ཤེས་པ་རྣམས་བྲིས་ཟེར་འདུག་ཨ། འོ་དེ་རེད། ད་དེ་ཡིན་དུས་ལ་ཡ་ད་སྦྱོང་ཚན་དེ་ད་ལྟ་དེ་ག་ནང་བཞིན་གྱི་ངས་འདི་གཅིག་བྲིས་འདུག་ཨ། སྦྱོང་ཚན། འོ་འདི་ག་རང་ཁྱོད་ཚོ་གི་སྦྱོང་ཚན་རེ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 ་བྲིས་འོང་རོགས་གྱིས། འོ་དེ་འདྲའི་ནང་ཡིན། ལགས་སོ་རྒན་ལགས། ད་དེ་མ་ཡིན་པའི་ཁྱོད་ཚོ་གི་ང་ལ་ཡ་དྲི་བ་བཏང་ཡ་ཡོད་དེ་མེད། མེད། དྲི་བ་བཏང་ཡ་ཡོད་ན་དྲི་བ་བཏང་དགོས་རེད་ད། ལགས་སོ་རྒན་ལགས། བསྟན་འཛིན་བཟང་པོ་དྲི་བ་བཏང་ཡ་ཡོད་དེ་མེད། དྲི་བ་མེད། དེའི་སྔོན་གྱི་སློབ་ཚན་མ་ཤེས་པ་དེ་འདྲས་ཡང་དྲི་བ་བཏང་ཡ་འདུག་དང་མེད། དྲི་བ་མེད་རྒན་ལགས། དེ་གང་གི་སློབ་ཚན་ཚང་མ་ད་ཤེས་ཚར་རེད། ད་ང་ཚོ་སློབ་ཚན་གྱི་གནད་འགག་ཁ་ཚང་ག་རེ་ཡོད་རེད། སྔོན་འཇུག་རྗེས་འཇུག་ཟེར་ཡ་འདྲ་དེ་ཚོ་ཡོད་བ། དེ་ཚོ་ཤེས་ཚར་རེད། ཤེས་ཚར་རེད་རྒན་ལགས། ཡ་ཡ། ད་དེ་ཚོ་ཤེས་སོང་ན་ཡག་པོ་འདུག་ད་གཞུག་མ་ལ་ང་ཚོ་ལེགས་བཤད་ལྗོན་དབང་གི་སླར་བསྡུ་ཟེར་སླེབས་འོང་། ད་སླར་བསྡུ། ལགས་སོ་རྒན་ལགས། དེ་ད་ལྟ་ཁོང་གྲ་སྒྲིག་བྱེད་དགོས་རེད་མ་གཏོགས་གི། ཨ་ནི་ཁ་ཚང་གི་ཡང་སློབ་ཚན་གཅིག་ཡོད་ཨ་ང་ཚོ། དེ་ཨ། འདིའི་སློབ་ཚན་འདི་ཚང་མ་ཧ་གོ་ས་རེད་དེ་ཨ། འདིའི་སློབ་ཚན་འདི་ཚང་མ་ཧ་གོ་ཚར་ར་ཁྱེད་ཚོ་གི། ཨོ་ཡ་ཧ་གོ་ཚར་ཡིན་ར། ག་རེ་ཟེར། བོད་ཀྱི་རྒྱལ་ས་ལྷ་ས། ཨ་ལས་ཨང་དེ་ཧ་གོ་འདུག་ཁོང་ཚོ་ཚང་མས་ཧ་གོ་གི་རེད་ཕལ་ཆེར། ཡ་ཡ། ད་སྙིང་རྗེ་པོ་ཅིག་བཟོས་ཤོག་ད་ནི་ད། ལགས། དེ་ཡི་ཕོ་བྲང་པོ་ཏ་ལ་བྱེད། འདི་ག་རེ་རེད། ལྷ་ས་གཙུག་ལག་ཁང་། གཙུག་ལག་ཁང་། ར་ས་ཐོད་ན་འདུག་དེ་ཁོ་རང་། གཙུག་ལག་ཁང་ཡིན་ས་རེད། ར་ས་ཐོད་ན་གཙུག་ལག་འཕྲུལ་སྣང་ར་ས་འཕྲུལ་སྣང་། ད་དེ་ཨ། དེ་སུ་རེད། མཐོང་མི་འདུག་ག་མཐོང་གི་མི་འདུག་པར་མཐོང་མི་འདུག་པར་མཐོང་། པར་མཐོང་། པར་མཐོང་འདུག་པར་མཐོང་། འདི་སུ་རེད། ཆོས་རྒྱལ་སྲོང་བཙན་སྒམ་པོ། སྲོང་བཙན་སྒམ་པོ་ཡིན་ས་རེད། འདི། སྲོང་བཙན་སྒམ་པོ། སྲོང་བཙན་སྒམ་པོ། དེ་བྱས། ད་འདི་སུ་རེད། ཧ་གོ་གི་ཡོད་འདི། དེ་སྒོ་ཨ་རྒན་ལགས་མཐོང་གི་མི་འདུག་ད་ནི། རྒན་ལགས། རྒན་ལགས། རྒན་ལགས་ངས་མཐོང་གི་མི་འདུག་རྒན་ལགས་དེ་ག་འདུག་རྒན་ལགས་དྲ་རྒྱ་ཡག་མི་འདུག་རྒན་ལགས་སྤྱིར་བཏང་གི་དྲ་རྒྱ་ཡག་པོ་མེད་ད་དེ། ཡ་ཡ། ད་ངས་ཨ་ནི་ཁྱེད་ཚོ་དྲ་རྒྱ་དེ་ཤུགས་ཆེན་པོ་བཏང་གི་རེད་ད། ཡ་ཡ། ད་ངས་དྲ་རྒྱ་ཤུགས་ཆེན་པོ་བཏང་གི་ཡོད་ད། སྐར་མ་གཅིག་འདི་ཡ། ཡ་ཡ། ད་དྲ་རྒྱ། ག་རེ་རེད། དེ་རེད་མིན་ན་ཁྱེད་འདྲ། རྒན་ལགས་དེ་འདྲ་བྱས་ན་པར་དེ་རག་ཡ་ས་རེད། ད་མཐོང་གི་འདུག་ཨ། ཡག་པོ་མཐོང་གི་འདུག་ཨ། ད་མཐོང་གི་འདུག་ཨོ་ད། ད་མཐོང་སོང་ཨ། མཐོང་འདུག་ཨོ་ད་ངས་དྲ་རྒྱ་ཤུགས་ཆེ་ཤོས་དེ་བཏང་ཡོད་ད། འདི་བྱས། དེ་ག་རེ་རེད། ཨོ། ནོར་བུ་གླིང་ཁ། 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 ཨོ་ད་ནོར་བུ་གླིང་ཁ་རེད། སྙིང་རྗེ་འདུག་ཡ་ཡ། ད་ཁྱོད་ཚོ་དེ་རིང་ཁྱོད་ཚོ་ངའི་སློབ་ཚན་དེ་ག་རེ་རེད། དེ་རིང་ང་ཚོ་སློབ་ཚན་ཉུང་ཉུང་རུ་ཆགས་ཟེར་བ། ད་ཡིན་ན་ཡང་ག་རེ་རེད་ཟེར་སོང་ན། རྗེས་ལ་ཡང་ང་ཚོ་ག་རེ་ག་རེ་ལ་ལྟ་དགོས་རེད་ཟེར་ན། རྗེས་ལ་ང་ཚོ་ལེགས་བཤད་ཀྱི་ལྗོན་དབང་སླར་བསྡུ། སླར་བསྡུ་ཏག་ཏག་ཧ་གོ་ཡོད་གོ་མེད། ཧ་གོ་ཡོད། ཨོ་དེ་ཏག་ཏག་ལྟ་དགོས་ད། སླར་བསྡུ་དེ་ཏག་ཏག་ལྟ་རོགས་བྱེད། ད་རྗེས་མ་ལ་ང་ཚོ་ཡང་སླར་བསྡུ་བསླབ་དགོས་ད། ད་དེ་ནས་མ་ ཡང་སློབ་ཚན་ཁ་ཤས་ལས་སླ་པོ་བྱེད། ཁ་ཤས་ལ་ཡང་སྒྲུང་དེ་འདྲས་བྱེད། ཁ་ཤས་ལ་ཡང་ལས་སླ་པོ་བྱེད་བྱས་ན་ང་ཚོ་ལྟ་སྟབས་བདེ་གི་ར། རྟག་པར་རེ་བཞིན་ཡང་དཀའ་ལས་ཁག་པོ་བྱས་ན་ཡང་ཁྱེད་ཚོ་ཉོབ་ནས་བྲོས་འགྲོ་གི་ར། དེ་ནི་དཔེ་ས་རེད། ང་གཅིག་པུ་ལྷག་འདུག་ར། ཡ་ཡ། ཨ་ནི་རྒན་བཀྲ་ཤིས་རྣམ་རྒྱལ་ལ་དྲི་བ་བཏང་ཡ་མེད་ཨ། རྒན་བཀྲ་ཤིས་རྣམ་རྒྱལ་དྲི་བ་བཏང་ཡོད་ན། ངས་ད་དེ་སྦྱོང་ཚན་གཞན་པ་དེ་ཚོ་ཆ་ཚང་རུ་བྲིས་བཞག་ཡོད། ངས་ཁ་སང་སྦྱོང་ཚན་དེ། འདུག་འདུག་འདུག་རྒན་བཀྲ་ཤིས་རྣམ་རྒྱལ་གྱི་སྦྱོང་ཚན་འདུག་འདུག་རྒན་བཀྲ་ཤིས་རྣམ་རྒྱལ་གྱི་སྦྱོང་ཚན་ངས་ཁྱེད་ཚོ་བསྟན་དགོས་རེད་བ། རྒན་བཀྲ་ཤིས་རྣམ་རྒྱལ་གྱི་སྦྱོང་ཚན་མང་པོ་བཟོས་ཤག་རེད། རྒན་བཀྲ་ཤིས་རྣམ་རྒྱལ་གྱི་སྦྱོང་ཚན། བཀྲ་ཤིས། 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 ད་ཨིན་ཇི་ཁྲིད་ག་ཅིག་དགོས་ར་ཡང་ངས། ལའོ། ཟེར་ར་ད་རེད། ཨོ་དེ་ཏག་ཏག་སླེབས་འདུག་ད་འདི་མཐོང་རོགས་བྱེད་མོ། དེར་ངས་འདི། ཁྱེད་ཚོ་མཐོང་གི་འདུག་གས། མཐོང་གི་མི་འདུག་གས། ད་གི་དེ་ཨོ་ད་ཅིག་མཐོང་འདུག་ཨོ་ད་མཐོང་སོང་། ད་རྒན་བཀྲ་ཤིས་རྣམ་རྒྱལ་གྱི་ད་ལྟ་སྦྱོང་ཚན་འདི་ཚོ་ཆ་ཚང་འདི་རེད་ད། གཞུག་གུ་ལ་ཁྱོད་ཚོ་སྦྱོང་ཚན་དེ་འདིའི་ནང་བླུག་ཐུབ་ས་རེད་ད། ཁྱོད་ཚོ་སྦྱོང་ཚན་དེ། སྦྱོང་ཚན་དེ། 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 འདུག་སེ་བྱེད་དུས། འདུག་སེ་བྱེད། དཔེར་ན་ང་ཚོ་ཡིན་ན་བཞི་པ་ཀ་རེད་བ། མཐོང་གི་འདུག་ཁྱོད་ཚོ་མཐོང་གི་འདུག་མཐོང་འདུག་གི་ལ། བཞི་པ་ཀ་ཡིན་ན་འདུག་སེ་བྱེད། ཨ་ནི་དེ་ལ་ཡ་ཕིལ་གཅིག་འདུག་བ། དེ་སྒོ་ཕྱེ། ཨ་ནི་སྒོ་ཕྱེ་ཚར་དུས་འདི་རྒྱ་ཡིག་འོ་ཅོག་གཅིག་འདུག་བ། ལོ། འདི་སྒོ་ཕྱེ། དེ་བཞི་པ་ཀ་ཟེར་ཞིག་འདུག་བ། དེ་ཕིལ་དེ་སྒོ་ཕྱེ། དེ་ནས་རྒྱ་ཡིག་འོ་ཅོག་གཅིག་འདུག་བ། དེ་སྒོ་ཕྱེ། ད་དེ་ནས་དེ་སློབ་ཚན་ཞིབ་འཇུག་ཟིན་པ་ཟེར་ཞིག་འདུག་བ། དེ་སྒོ་ཕྱེ། ཨ་ནི་འདིའི་ནང་ལོགས་ལ་ཡ། དཔེར་ན་ཏ་རིག་26། 27་འདུག་བ། 26་གི་སྦྱོང་ཚན་ཡིན་ན་26་ནང་ལ། འདི་ནང་བླུག་ཐུབ་ས་རེད་ཐུབ་ས་མ་རེད་ཁྱོད་ཚོ། ད་ཧ་གོ་མ་སོང་རྒན། ངས་ཅིག་ལྟ་དགོས་གི་ལ་ཞུ་ལ། ཡ་ཡ། ད་རྗེས་མ་ལ་ང་ཚོ་ཡང་བསྐྱར་ཅིག་ལབ་དགོས་རེད་བ། ང་ཚོ་སྙིང་རྗེ་པོ་ཅིག་ག་བླུག་ས་དེ་ནས་བླུག་ནས་ཨ་ནི་ང་ཚོ་ཉར་ཐུབ་ཡ་ཅིག་རེད་བ། ད་ལྟ་ཁྱོད་ཚོ་གི་སྦྱོང་ཚན། བྲིས་བཞག་རྒྱུ་སྦྱོང་ཚན་ཅིག་ཡོད་རེད་བ། ལའོ། ཡོད་རེད། བྲིས་བཞག་རྒྱུ་གི་སྦྱོང་ཚན་དེ་ཆ་ཚང་ཉར་ནས་གཞུག་ལ་ཡ་ང་ལ་ཡ་དེབ་ཅིག་བཏང་རོགས་ཨ་ཡང་བསྐྱར། དོན་དག་ལ་ཐུབ་ས་མ་རེད། ཡིན་ནའང་ཅི་ཞིག་རྗེས་མ་ཡང་བསྐྱར་ཅི་ཞིག་བྱས་ན་ཡང་བསྐྱར་ཡག་པོ་ཐུབ་ས་རེད། ཨོ། ད་ལྟ་དེ་ད་དཀའ་ལས་ཁག་པོ་ཡོད། རྗེས་མ་དེ་ནམ་རྒྱུན་ནས་སྦྱོང་ཚན་ཆ་ཚང་པར་བརྒྱབ་ནས་ཨ་ནི་ད་ང་ཚོ་བླུག་ས་ཅིག་བཟོ་དགོས་རེད། བླུག་ས་དེ། རེད་བ། ཨ་ནི་སྦྱོང་ཚན་སྒང་ལ་ཡང་མིང་བྲིས་ཤོག་ཨ། མིང་། ཡིན་ན་བསྟན་འཛིན། བསྟན་འཛོམས་ཡིན་ན་བསྟན་འཛོམས། བསྟན་འཛིན་འོད་ཟེར་ཡིན་ན་བསྟན་འཛིན་འོད་ཟེར། བསྟན་འཛིན་འབྱོར་ལྡན་ཡིན་ན་བསྟན་འཛིན་འབྱོར་ལྡན་ཟེར་ནས་མིང་བྲིས་ནས་རེད་བ། ལགས་སོ་རྒན་ལགས། ཨོ་ཡེ། ཨ་ནི་ད་དེ་རིང་དེ་ཙམ་ཡིན། ཨ་ནི་སྦྱོང་ཚན་དེ་ཡག་པོ་ཅིག་བཟོ་རོགས་གྱིས། ལྷག་པར་དུ་ལེགས་བཤད་ལྗོན་དབང་དེ་ཏག་ཏག་ཅིག་བཟོ་རོགས་གྱིས། ལགས་སོ། ད་ལེགས་བཤད་ལྗོན་དབང་